འདིའི་རྗེས་ཀྱི་མཛད་རིམ་འདི་སུད་སི་དང་ལིག་ཏེན་སི་ཊན་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་མཆོག་གིས་དུས་ཆེན་མཛད་སྒོའི་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མར་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེའི་སྔོན་དུ་གུས་ཕྱག་བཏང་པའི་ཐོག་ནས། འདི་ད་རིང་ས་གནས་སུད་སི་དང་ལིག་ཏེན་སི་ཊན་དབུས་གཙང་ཆོལ་ཁའི་གི་ལོ་ལྟར་དབྱར་སྐྱིད་ཀྱི་ཉིན་མོ་དེ་ལ་བཅར་བའི་གི་སྐུ་མགྲོན་གཙོ་བོ་རི་ཀོན་དགོན་པའི་གི་མཁན་རིན་པོ་ཆེ། ད་ག་ནང་བཞིན་དགེ་འདུན་པ་རྣམ་པ། སྤྱི་ཟུར་རྣམ་པ། བོད་རིགས་མི་མང་གི་ཚོགས་གཙོ། མདོ་སྨད་ཆོལ་ཁའི་གི་ཚོགས་གཙོ། བུད་མེད་ཚོགས་པའི་གི་ཚོགས་གཞོན། ཨ་ནི་ད་ལྟ་ང་རང་ཚོ་ད་ལྟ་ཚོགས་ཟུར་བྱམས་པ་ལགས་དབུས་པའི་གི་ང་རང་ཚོ་སྐབས་11་གི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་ད་ལྟ་དེ་ཚོགས་ཁང་དེ་ནང་ལ་ཡོད་བཞིན་པའི་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ངས་དེ་ས་གནས་དབུས་གཙང་ཆོལ་ཁའི་སྐབས་11་ངོས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད། ད་ད་ལྟ་ངས་ཀྱི་ད་ལྟ་དེ་སྒྲོག་སྦྱང་ཞུ་ཡ་ཡོད། འདི་ད་ལྟ་ང་ཚོ་ད་འདས་པའི་གི་ད་ཕལ་ཆེར་ལོ་གསུམ་མ་འགྲོ་དུ་ཆགས་ཀྱི་འདུག་འབྱུང་འགྱུར་གྱི་ཟླ་བ་ཕལ་ཆེར་གཉིས་གསུམ་ལྷག་མི་འདུག་ད་འདི་གི་རིང་ལ་ང་ཚོ་དེ་ས་གནས་སུད་སི་དང་ལིག་ཏེན་སི་ཊན་གྱི་དབུས་གཙང་ཆོལ་ཁའི་ངོས་ནས་ཅིག་ལས་དོན་ག་རེ་བྱས་ཡོད་མེད་ཅིག་ད་ལྟ་ང་ཚོ་སྤྱི་བཏང་གི་ད་ལྟ་ང་ཚོ་ཅིག་གི་ལོ་འཁོར་ལས་བསྡོམས་ལ་འདུག་སེ་རྩིས་ཁྲ་སྙན་སྒྲོན་ཞུ་བའི་སྐབས་སུ་ལ་འདུག་སེ་མ་གསལ་བཤད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་ད་ལྟ་ང་ཚོ་དེ་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་དེ་ཡོད་དུས་ག་ནས་ང་ཚོའི་གསལ་བཤད་དེ་སྤྱི་ཡོངས་ལ་བྱས་བྱས་ནས་འདུག་སེ་ཁྱད་པར་མེད་དུས་ག་ནས་ད་རིང་དེ་ད་ལོ་གསུམ་གྱི་ནང་ལ་ང་ཚོའི་ད་ལྟ་སྐབས་11་ངོས་ནས་ག་རེ་ག་རེ་བྱས་ཡོད་མེད་དེ་ད་ལྟ་དེ་མདོར་ཙམ་འདུག་ཅིག་ཞུ་ཡ་གཅིག་དང་། དེའི་རྗེས་ལ་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ལོ་འདིའི་ནང་ལ་ད་ལྟ་ལ་དྭགས་ཕྱི་ཟླ་བདུན་པའི་ནང་ལ་ང་ཚོ་ས་གནས་དབུས་ཀྱི་སྐོང་ཚོགས་གནང་བའི་གི་ད་ལྟ་དབུས་གཙང་ཆོལ་ཁའི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཁག་ཚང་མར་འདུག་བྱས་ད་ལྟ་ཕྱག་བྲིས་བཏང་བྱས་བྱས། ཨ་ནི་ལོ་འདིའི་ནང་ལ་ད་ལྟ་འགན་འཛིན་ལྷན་ཚོགས་ཐེངས་16་པ་དེ་ད་ལྟ་ཕ་གིའི་ལ་དྭགས་ལ་སྤྱི་ཟླ་བདུན་པའི་གི་ཏ་རིག་27་ནས་ཏ་རིག་30་བར་དུ་ཚོགས་བསྡད་ཡོད་རེད། སྐབས་དེའི་གི་ད་ལྟ་གྲོས་ཆོད་གྲོས་འཆར་རེད། ཨ་ནི་མཐའ་མ་དེ་ཐག་གཅོད་ག་རེ་བྱུང་ཡོད་པ་དེ་ད་ལྟ་ཡིག་ཐོག་ལ་མར་འདུག་ཅིག་བཀོད་བཞག་ཡོད་རེད། འདི་ད་ལྟ་ངས་རྣམ་པ་ཚོ་ད་མདུན་ལ་འདུག་ཅིག་མར་ཀློག་བཞག་ཡིན། རྩ་བའི་ཆ་ནས་ད་ལྟ་ང་ཚོ་ཕ་གིའི་ཚོགས་འདུ་ཕྱིན་པའི་གི་རྗེས་ལ་ད་ལྟ་ང་ཚོ་ད་ལྟ་སུད་སི་དང་ལིག་ཏེན་སི་ཊན་གྱི་དྲ་རྒྱ་ཅིག་ཡོད་རེད། ད་ག་ནང་བཞིན་གདོང་དེབ་ཅིག་ཡོད་རེད། འདིའི་ནང་ལ་འདུག་ཅིག་ཕར་ཕྱི་གསལ་ནང་གསལ་བྱས་འདུག་ཕར་བཀོད་བཞག་ཡོད། ད་ཅིག་ཐུགས་ཁུར་བཞེས་མཁན་ཚོ་གིས་བརྒྱ་ཆ་100་ཐམ་པ་དེ་ཕ་གི་ནང་འདུག་ཅིག་ཀློག་ཡོད་རེད་བསམ་གྱི་འདུག་ད་ཅིག་གི་ཡང་ཅིག་གི་ནམ་རྒྱུན་ཅིག་གི་དྲ་རྒྱ་ནང་ལ་གཟིགས་མ་བསྡད་མཁན། ཨ་ནི་རྒན་གོག་རིགས་གཅིག་གིས་ཨ་ནི་ཡང་ཅིག་གི་ད་ལྟའི་སྐབས་སུ་བབ་པ་ང་ཚོ་ཕ་གིར་ཕྱིན་པ་དེ་གནས་ཚུལ་གོ་མེད་དུས་ག་ནས་ཨ་ནི་ང་ཚོའི་གི་ད་ལྟ་དུས་ཚོད་དེ་ཟིན་བྱས་བྱས་ཨ་ནི་རྣམ་པ་ཚོ་ལ་མར་འདུག་ཅིག་ལྗགས་ཀློག་བྱེད་ཡ་ཡིན། སུད་སི་དང་ལིག་ཏེན་སི་ཊན་ས་གནས་དབུས་གཙང་ཆོལ་ཁ་སྐབས་11་པའི་ལས་དོན་འགན་འཁུར་དབུ་འཛུགས་ཀྱིས། ཕྱི་ལོ་2021་སྤྱི་ཟླ་གསུམ་པ་ནས་ད་བར་ལོ་འཁོར་ལས་བསྡོམས་སྙིང་བསྡུས་རྣམས་སྙན་སྒྲོན་ཞུ་རྒྱུ་ཡིན། ཕྱི་ལོ་2021་ཟླ་བ་བཞི་པའི་ཚེས་24་ཉིན་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་ལྷན་འཛོམས་ཀྱི་ཚོགས་འདུ་དང་པོ་ཚོགས་ནས་ལོ་དུས་ཧིལ་པོ་མི་མང་ལྷན་འཛོམས་ཀྱི་དུས་ཆེན་དང་མཆོད་འབུལ་སྨོན་ལམ་སོགས་ཀྱི་ཟླ་དུས་ཚེས་གྲངས་གཏན་འབེབས་དང་། ས་གནས་དབུས་གཙང་སྒྲིག་འཛུགས་དང་མི་མང་འབྲེལ་ལམ་ཉེ་རུ་གཏོང་རྒྱུའི་ཁ་བྱང་དང་ཁ་པར་ཨང་གྲངས་སོགས་བསྡུ་རུབ་བྱེད་རྒྱུ་སོགས་ཐག་གཅོད་བྱུང་བ་གཞིར་ལག་བསྟར་བྱེད་རྒྱུ་བྱུང་། གཉིས་པ། ས་གནས་དབུས་གཙང་ཆོལ་ཁའི་དྲ་རྒྱ་གསར་གཏོད་མཛད་ནས་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཞིག་གནང་ནས་ཆོལ་ཁའི་ལས་དོན་ཁག་གསལ་བསྒྲགས་སོགས་དྲ་རྒྱའི་བརྒྱུད་ནས་སྤེལ་བཞིན་ཡོད། གསུམ་པ། མཆོད་འབུལ་སྨོན་ལམ་དང་རྩིས་ཁྲ་གསལ་བསྒྲགས། ལོ་ལྟར་ཕྱི་ཟླ་ལྔ་པའི་ནང་རི་ཀོན་ཆོས་འཁོར་དགོན་དུ་ས་གནས་དབུས་གཙང་ ཆོལ་ཁའི་མཆོད་འབུལ་སྨོན་ལམ་ཚོགས་གནང་མཛད་ཀྱི་ཡོད། དེ་ཡང་གཙོ་བོ་རང་ཅག་ཁ་བ་གངས་ཅན་པ་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་གསུམ་དགེ་ལེགས་བར་གྱི་ཕྲན་མོ་ཙམ་མི་ཡོང་བའི་ཕྲན་མོ་ཙམ་ཡང་མི་འབྱུང་བར་སྐུ་ཚེ་བསྐལ་བརྒྱར་བཞུགས་པ་དང་། ཐུགས་ཀྱི་བཞེད་བཞེད་དགོངས་དོན་མཐའ་དག་ལྷུན་གྱིས་གྲུབ་པ། བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་དོན་བློས་བཏང་གནང་བའི་གཞིས་བྱེས་གཉིས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་རྣམས་དང་། འཛམ་གླིང་ཁྱོན་ཡོངས་ཀྱི་ཏོག་དབྱིབས་གཉན་རིམས་ཟླ་བརྒྱད་འདས་པའི་ ནད་རིམས་ཟླ་བརྒྱད་ཆེས་ཆེར་འགྲོ་བཞིན་པའི་ཛ་དྲག་དང་ནད་ཡམས་དེ་མྱུར་དུ་ཞི་བ་སོགས་ཀྱི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་བཞིན་ཡོད། ཉིན་རྒྱབ་རེབ་གོང་མི་མང་ཚོགས་ཁང་ནང་ལོ་འཁོར་རྩིས་ཁྲ་དང་ལས་བསྡོམས། ས་གནས་མི་མང་ལ་སྙན་སྒྲོན་ཞུ་གི་ཡོད། བཞི་པ། གནས་ཚང་གནས་སྤོས། ས་གནས་དབུས་གཙང་ཆོལ་ཁར་རྒྱུན་ལྟར་རྒྱུན་ལས་སྐབས་10པ་ནས་བཟུང་གནས་ཚང་ལེགས་པོ་ཞིག་ཡོད་ཀྱང་ཁང་གླ་ཆེ་བའི་རྐྱེན་གྱིས་གནས་ཚང་གཞན་ཞིག་འཚོལ་དགོས་བྱུང་བ་ལྟར་སྐབས་11 སྐབས་11གི་ཐབས་ཤེས་གང་ཡོད་བྱེད་ཐབས་ཁང་གླ་ཆུང་བའི་གནས་ཚང་ཞིག་རྙེད་སོན་བྱུང་བ་ལྟར་ཕྱི་ལོ་2021ཟླ་བ་དྲུག་པའི་ཚེས་27ཉིན་རྒྱུན་ལས་ཚང་མར་ཕྱར་གྲུ་མཉམ་འདེགས་ཀྱིས་ཕྱར་གྲུ་མཉམ་འདེགས་གནས་ཚང་གནས་སྤོས་བྱས་ཡོད། གནས་ཚང་གསར་པ་འདི་ནི་ཁང་པ་ཞེང་ཁ་ཆེ་བ། ཁང་གླ་ཁེ་བ། སྤུས་ཀ་དག་པ་སོགས་ཁྱད་ཆོས་ཆེན་པོ་འདུག་ལྔ་པ། སྦན་ས་གནས་དབུས་གཙང་ཟློས་གར་འགན་འཛིན་ཀརྨ་ལགས་སུ་སྒེར་འབྲེལ་མཐུད་ཞུས་ནས་ས་གནས་དབུས་གཙང་ཆོལ་ཁའི་ཟློས་གར་གསར་འཛུགས་ཞུས་པ་མ་ཟད། འཁྲབ་ཆས་ཉོ་སྒྲུབ་སོགས་མཐུན་རྐྱེན་ཇི་དགོས་ཚོགས་པའི་ངོས་ནས་དང་ལེན་ཞུས་ཡོད། ད་ཆ་ས་གནས་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཡ་གྱལ་ཟློས་གར་འཁྲབ་གཞུང་ཐོག་ཧ་ཅང་ཚགས་ཚུད་དང་སྤུས་ཀ་ལེགས་པོ་ཡོད་སྟབས། བོད་རིགས་མི་མང་གི་དུས་ཆེན་དང་མཛད་སྒོ་ཁག་ལ་གཞས་སྣ་འཁྲབ་སྟོན་གྱི་ཆ་ཤས་ཀྱང་ལེན་བཞིན་ཡོད། དྲུག་པ། དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་འབོད་སྐུལ་ཞུས་པ་བཞིན་ལ་དྭགས་བྱང་ཐང་དུ་ཡོད་པའི་འབྲོག་པའི་སྒོ་ཕྱུགས་སེམས་ཅན་མང་པོར་ནད་ཡམས་ཆག་ཚབས་ཆེན་བྱུང་བར་འདི་ག་ས་གནས་ཆོལ་ཁའི་ངོས་ནས་གདུང་སེམས་མཉམ་སྐྱེད་ངང་མེ་ཏོག་ཆུང་ཡང་མཆོད་པའི་མཛེས་གསེར་ཟེར་བ་ལྟར་ཞལ་འདེབས་སུད་སྒོར་500ཐམ་པ་ཕུལ་ཡོད། ཏོག་དབྱིབས་ནད་ཡམས་གནས་བབ་ཛ་དྲག་རྐྱེན་པས་མི་མང་འབོར་ཆེན་འདུ་འཛོམས་བྱས་མ་ཐུབ་ཀྱང་། ཕྱི་ལོ་2021ཕྱི་ཟླ་དགུ་པའི་ཚེས་18རེས་གཟའ་སྤེན་པའི་ཉིན་རེབ་གོང་ཚོགས་ཆུང་གི་སྤྱི་ཁང་ནང་མི་མང་ལྷན་འཛོམས་དུས་ཆེན་ཐེངས་34པའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཏེ་སྐོང་ཚོགས་སྐབས་གོང་མའི་རྒྱུན་ལས་ཟུར་པ་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ཟློས་གར་གྱི་འཁྲབ་ཆས་ཆེད་དུ་ཞལ་འདེབས་གནང་མཁན་གྱི་སྦྱིན་བདག་སུད་སི་ཚེ་རིང་ཐེབས་རྩ་དང་། རྒྱང་བསྒྲགས་མཁོ་ཆས་ཉོ་ཆས་ས་ཁུ་ཚང་དགེ་འདུན་བློ་གྲོས་ལགས་ནང་མི་སོགས་ལ་ཐུགས་རྗེ་ཆེ་ཞུ་གོ་སྐབས་བྱུང་སོང་། བརྒྱད་པ། རྡ་སར་རྟེན་གཞི་བྱས་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཚོགས་ཆེན་ཐེངས་15པའི་གོ་སྒྲིག་འགྲོ་གྲོན་ཆེད་སུད་སི་ས་གནས་དབུས་གཙང་ནས་ཞལ་འདེབས་ཕུལ་རྒྱུའི་ཐག་གཅོད་བྱུང་བ་བཞིན་སུད་སྒོར་2000ཐམ་པ་ཞལ་འདེབས་ཕུལ་ཡོད། དགུ་པ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཚོགས་ཆེན་ཐེངས་15པའི་གྲོས་ཆོད་ཁག་ས་གནས་ཆོལ་ཁ་སོ་སོའི་ངོས་ནས་གྲོས་ཆོད་ཀྱི་འབྲུ་དོན་ལྟར་ལག་བསྟར་གནང་དགོས་པའི་གནད་དོན་མང་པོ་ཞིག་ མང་པོ་ཞིག་བཞིན་༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞིན་ཕེབས་བསྒྱུར་དང་འགྲེམས་སྤེལ་ཞུ་རྒྱུ་འདི་ག་ས་གནས་ཆོལ་ཁའི་ངོས་ནས་འགན་འཁུར་ཆེ་བཞེས་ཐོག་ལག་བསྟར་གནང་དང་གནང་མུས་ཡིན། 11་ཨལ་བྷ་ནི་དུས་ཆེན་སྐབས་མོག་མོག་བཙོང་བ། སུད་སི་དང་ལིག་ཏེན་སི་ཊན་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་དང་དང་བླངས་ཕྱག་རོགས་མཉམ་དུ་ལོ་ལྟར་ཉིན་གྲངས་གསུམ་རིང་ཨལ་བྷ་ནི་དུས་ཆེན་སྐབས་མོག་མོག་ཤ་མོག་དང་ཚལ་མོག་འཐུང་ཆུ་སོགས་བཙོངས་ནས་ཆོལ་ཁའི་ཡོང་འབབ་སོགས་སྒྲུབ་བྱེད་བཞིན་ཡོད། 12། སུད་སི་དང་ལིག་ཏེན་སི་ཊན་ས་གནས་དབུས་གཙང་ཆོལ་ཁའི་ལོ་འཁོར་འདུ་འཛོམས་ཆེན་པོ་ལོ་ལྟར་ཕྱི་ཟླ་9་པ་ཟླ་མཇུག་གམ་10་པའི་ཚེས་ཤར་ལ་འཚོགས་བཞིན་ཡོད་སྟབས། ས་གནས་སུ་བཞུགས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམས་གདན་ཞུ་དང་ས་གནས་ཀྱི་དབུས་གཙང་ཚོགས་སྐྱིད་ཁག་ནས་གཞས་སྣ་དང་ཞབས་བྲོ་སོགས་གྱེར་འདོན་གནང་གི་ཡོད། ད་ངས་དེ་འདི་ཞུ་གི་དེ་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་སྤྱི་བཏང་ད་ལྟ་འདི་གྲོས་གཞི་དོན་ཚན་10་ཡོད་རེད། ད་འདི་མར་མདོར་བསྡུས་ནས་ངས་འདུག་སེ་མར་འདུག་སེ་བྲིས་བཞག་ཡོད། འདི་རྣམ་པ་ཚོ་ལ་ཁྱུག་སྙན་སེང་ཞུས་ཆོག་པ་ཞུ་ཡ་ཡིན། འགན་འཛིན་ལྷན་ཚོགས་ཐེངས་16་པ་ཕྱི་ལོ་2023་སྤྱི་ཟླ་7་པའི་ཚེས་27་ནས་30་བར་ལ་དྭགས་ས་གནས་སུ་སྐོང་ཚོགས་གནང་བའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་འགན་འཛིན་ལྷན་ཚོགས་ཐེངས་16་པ་ཆེད་དུ་ས་གནས་ཀྱི་ཚོགས་གཙོ་མཉམ་ཞུགས་གནང་ནས་ས་གནས་ཀྱི་ལས་བསྡོམས་དང་རྩིས་ཁྲ་སོགས་སྙན་སྒྲོན་ཞུས་ཡོད། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་གང་བྱུང་དུས་ཚོད་དང་བསྟུན་ནས་གནད་དོན་གལ་གནད་འགའ་ཞིག་མདོར་ཙམ་ཞུས་ན། དོན་ཚན་དང་པོ། དབུས་ཀྱི་ལས་བསྡོམས་དང་རྩིས་ཁྲ་སྙན་སྒྲོན་སོགས། རྩིས་ཁྲ་དང་སྙན་སྒྲོན་དང་སྦྲགས་ཚོགས་ཆེན་ཐེངས་16་པའི་གྲོས་ཆོད་ཁག་ལ་ཕྱག་བསྟར་གནང་ཐུབ་ཡོད་མེད་ཀྱི་ཞིབ་བཤེར་གནང་རྒྱུའི་ཐོག་དོན་ཚན་ཁག་བདུན་ལ་སྤྱི་མོས་གཏན་འབེབས་བྱུང་སོང་། གྲོས་གཞི་དོན་ཚན་གཉིས་པ། བོད་གངས་ཅན་པ་རྣམས་ཀྱི་བདེ་སྐྱིད་རྩ་བ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཆོག་ཡིན་པ་དང་། ཁོང་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་རྒྱུ་ནི་གལ་འགངས་ཆེ་ཤོས་ལགས་ན། དབུས་གཙང་རྒྱ་ཆེ་མི་མང་ཡོངས་ནས་༸གོང་ས་མཆོག་དགུང་གྲངས་90་བཞེས་པའི་སྐབས་གོ་སྟོན་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་དང་། དེ་གཙང་དབུས་གཙང་བ་ཡོངས་ནས་དགའ་བདེ་སྤྲོ་གསུམ་ངང་ནས་ཐུགས་རྗེ་ཆེ་ཞུ་རྒྱུ་སོགས་ཀྱི་སྤྱི་སྨན་ལས་དོན་ཁག་དབུས་ས་གཉིས་ནས་གོ་སྒྲིག་ཞུ་རྒྱུ་སོགས་ཀྱི་སྤྱི་མོས་གཏན་འབེབས་བྱུང་སོང་། གྲོས་གཞི་དོན་ཚན་གསུམ་པ། བོད་མི་རིགས་མུ་མཐུད་གསོན་གནས་ཐུབ་མིན་དེ་ཡང་བོད་མི་རང་གི་རིག་གཞུང་དང་སྐད་ཡིག་སོགས་བདག་གཉེར་གཅེས་སྲུང་ཐུབ་མིན་ལ་རག་ལུས་ཡོད་པས། དབུས་གཙང་མི་མང་ནས་རིག་གཞུང་དང་སྐད་ཡིག་བདག་གཅེས་སྲུང་སྐྱོབ་གོང་འཕེལ་ཕོགས་གཏོང་ཕྱོགས་ཐད་ནུས་པ་ཤུགས་སྤེལ་སོགས་སྤེལ་རྒྱུ་སོགས་དོན་ཚན་ཁག་ལ་སྤྱི་མོས་བྱུང་སོང་། གྲོས་གཞི་དོན་ཚན་བཞི་པ། ༸གོང་ས་མཆོག་གི་ཞལ་མཇལ་སྐབས་སུ་བཀའ་སློབ་ཕེབས་དོན་བཞིན་བོད་མི་རྣམས་ནས་རང་ཉིད་ཀྱི་འཕྲལ་སེལ་གྱི་དཀའ་ངལ་ལ་མ་འཛེམས་པར་མི་འབོར་འཕེལ་རྒྱས་གཏོང་དགོས་པའི་བཀའ་སློབ་ཕེབས་དོན་བཞིན་མི་འབོར་འཕེལ་རྒྱས་གཏོང་ཕྱོགས་དབུས་ནས་ཕྲུ་གུ་གསུམ་ཡན་གྱི་ཁྱིམ་བདག་རྣམས་ལ་གཟིགས་གསོལ་དང་དགོས་མཁོ་རོགས་རམ། བོད་ཕྲུག་གསོ་སྐྱོང་གི་ཤེས་ཡོན་སོགས་ཀྱི་གོ་རྟོགས་སྤེལ་རྒྱུ་སོགས་ཀྱི་དོན་ཚན་རྣམས་ལ་སྤྱི་མོས་བྱུང་སོང་། གྲོས་གཞི་དོན་ཚན་ལྔ་པ། དུས་རབས་21་དང་མཐུན་པའི་ནང་ཆོས་སྤེལ་སླད་དབུས་ས་གཉིས་ནས་ནང་ཆོས་དང་བཟང་སྤྱོད། གཞན་ཕན་སེམས་བཟང་གི་གལ་གནད་སྐོར་སོགས་ཟབ་སྦྱོང་དང་བགྲོ་གླེང་གི་ལས་འགུལ་སོགས་སྤེལ་རྒྱུའི་ཐོག་སྤྱི་མོས་བྱུང་སོང་། གྲོས་གཞི་དོན་ཚན་དྲུག་པ། བཙན་བྱོལ་བོད་མི་སྤྱི་རྣམས་ཀྱི་གཞིས་ལུས་བོད་མིའི་མགྲིན་ཚབ་ཡིན་པར་བརྟེན། བོད་མི་མགྲིན་ཚབ་ཀྱི་ངོ་བོ་གནས་ཐབས་སུ་དབུས་ས་གཉིས་ནས་ལས་དོན་རྣམས་འདྲ་མིན་ཐོག་ནས་ལས་འགུལ་སྤེལ་རྒྱུ་དང་། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཆེད་དབུས་ནས་ཡིག་ཆ་ཕྱོགས་སྒྲིག་གནང་སྟེ་ས་གནས་ཁག་ལ་གཏོང་རྒྱུ། གྲོས་གཞི་དོན་ཚན་བདུན་པ། ཕྱི་ལོ་ ལོ་2011་ལོར་གོང་ས་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་འོས་འདེམས་གནང་བའི་དབུ་ཁྲིད་རྣམས་ལ་རྩིས་སྤྲོད་གནང་ནས་བཟུང་བོད་མིའི་སྒྲིག་འཛུགས་ལ་སྲ་བརྟན་ཡོང་སླད་དབུས་གཙང་མི་མང་ནས་སྔར་ལྷག་འགན་དབང་ཆེ་བཞེས་དང་བཀའ་སློབ་ལམ་སྟོན་ལ་ཤར་བསྐྱོད་གནང་ཁུར་ཆེ་བཞེས། སྒྲིག་འཛུགས་ལ་སྲ་བརྟན་ཚགས་ཚུད་ཡོང་རྒྱུར་གཞོན་སྐྱེས་རྣམས་ནས་གཞུང་སེམས་ཆེ་བའི་མི་རབས་གོང་མའི་སྲོལ་བཟང་རྒྱུན་འཛིན་ཐུབ་རྒྱུར་དབུས་ས་གཉིས་ཀྱིས་གཞེན་སྐུལ་གནང་རྒྱུ། སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྙན་ཞུ། ཆོས་ལུགས་ཀྱི་སྤྱི་འཐུས་འོས་འཕེན་རྒྱུའི་ཐོབ་ཐང་། སེར་སྐྱ་མི་མང་གཅིག་མཚུངས་ལ་གོ་སྐབས་ཆ་མཉམ་དགོས་བཅས་འཁོད་ཡོད་པར་སྤྱི་མོས་གཏན་འབེབས་བྱུང་སོང་། གྲོས་གཞི་དོན་ཚན་བརྒྱད་པ། བོད་ཀྱི་སྐད་ཡིག་མི་རིགས་ཀྱི་སྲོག་ཤིང་ཡིན་སྟབས་སྐད་ཡིག་ཡར་རྒྱས་གོང་འཕེལ་གཏོང་སླད་དབུས་ས་གཉིས་ནས་ཤུགས་སྣོན་དང་རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་གིས་དེ་སྔོན་ནས་རྒྱ་གར་གྱི་བཅའ་ཁྲིམས་རྩ་ཁྲིམས་ཀྱི་ལེའུ་བརྒྱད་པའི་ནང་བོད་ཡིག་ཚུགས་ཐབས་གནང་བཞིན་པ་དེར་དབུས་གཙང་ཆོལ་ཁའི་ངོས་ནས་བཀའ་དྲིན་རྗེས་དྲན་དང་མཇུག་སྐྱོང་ཡོང་བའི་འབོད་སྐུལ་སོགས་དོན་ཚན་ཁག་ལ་གཏན་འབེབས་བྱུང་སོང་། གྲོས་གཞི་དོན་ཚན་དགུ་པ། ཆོལ་ཁ་གཞན་རྣམས་གཉིས་ནས་ལྟར་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱིས་ཀྱང་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་དང་སྒྲིག་འཛུགས་སྲ་བརྟན་ཚགས་ཚུད་ཡར་རྒྱས་གཏོང་ཕྱོགས་དང་ཉམ་ཐག་ནད་གཅོང་སློབ་ཡོན་དགོས་མཁོ་ཅན་རྣམས་ལ་གཟིགས་རྟོག་གནང་ཕྱོགས་ཇི་དགོས་དང་། དབུས་གཙང་ཆོལ་ཁའི་སྒྲིག་འཛུགས་སྲ་བརྟན་རྒྱུན་གནས་ཆེད་དབུས་གཙང་མི་མང་རྒན་རབས་པའི་བསྔགས་འོས་མཛད་རྗེས་ལ་ཡི་རང་དང་བྱས་པ་ཅན་རྣམས་བྱས་པ་ཅན་ལ་བཀའ་དྲིན་རྗེས་དྲན་སོགས་ལ་ས་གནས་སོ་སོའི་ལག་བསྟར་ལེགས་གྲུབ་ཡོང་བར་བྱེད་རྒྱུར་སྤྱི་མོས་བྱུང་བ་གསུངས། དེ་ནས་ད་འདིའི་གཞུག་གུ་ལ་ང་ཚོ་དེ་དོན་ཚན་10་པ་དེ་སྤྱི་མའི་དགོངས་འཆར་ག་རེ་བྱུང་ཡོད་པ་དེ་མདོར་ཙམ་དུ་བྲིས་བཞག་ཡོད། དབུས་གཙང་ལོ་རྒྱུས་ཆེན་མོའི་དཔེ་དེབ་ས་གནས་ཁག་ལ་གནང་ཐབས་ཡོང་བ། དབུས་གཙང་གཞོན་སྐྱེས་གང་མང་ཚོགས་ཆེན་ལ་མཉམ་ཞུགས་ཡོང་བའི་འབད་བརྩོན་གནང་རྒྱུ། བྱང་ཐང་ཁག་ལ་དབུས་གཙང་མི་མང་ཡོད་པ་རྣམས་ལ་ལྟ་རྟོག་གནང་དགོས་པ། རྒྱུན་ལས་རྣམས་ལ་ལས་ཁུར་རྗེས་ཨ་ནི་ཕྱག་བསྟར་ཕྱག་འཁྱེར་རེ་གནང་ཐབས་ཤིག་གནང་རྒྱུ། ས་གནས་སོ་སོའི་དབུས་གཙང་གནད་ཡོད་མི་སྣ་ཕེབས་སྐབས་སྣེ་ལེན་དང་ལམ་སྟོན་བཀའ་སློབ་ཞུ་ཐབས་གནང་རྒྱུ་སོགས་ཀྱི་གྲོས་གཞི་གྲོས་འཆར་ལ་སྤྱི་མོས་བྱུང་སོང་། ད་འདི་རྣམ་པ་ཚོ་ལ་འདི་ད་ལྟ་ང་ཚོ་ལ་དྭགས་ཀྱི་ཕ་གིའི་གི་གྲོས་གཞི་དོན་ཚན་10་འདིའི་ཐོག་ལ་ཨ་ནི་མཐའ་མའི་གི་ད་གྲོས་ཆོད་ཟེར་ནས་འདྲ་དེ་ཐག་གཅོད་ག་རེ་བྱུང་ཡོད་པ་དེ་ངས་འདི་མདོར་བསྡུས་དུ་གསལ་བསྒྲགས་དུ་བྱས་བཞག་ཡོད། ཁ་སང་ཕ་གིའི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་སུ་ལ་ང་ཚོ་དེ་ས་གནས་དབུས་གཙང་ཆོལ་ཁ་ལ་ད་ལྟ་དབུས་ནས་བསྔགས་བརྗོད་བྱེད་བཞིན་པ་འདི་ང་ཚོ་འདས་པའི་གི་ལོ་གཉིས་ཀྱི་ནང་ལ་ད་ལྟ་ང་ཚོའི་ལས་བསྡོམས་འདི་ད་ཅིག་གི་ད་ལྟ་བོད་ཡིག་ནང་འདུག་སེ་ཆ་ཚང་ཅིག་གི་རྩིས་ཁྲ་ཅིག་གི་ད་ལྟ་ལོ་གཉིས་ནང་ལ་འདི་གའི་ཡོད་པ་འདི་ཚང་མ་ད་ག་ནང་བཞིན་ང་ཚོ་དབུས་གཙང་ཆོལ་ཁ་ལ་ཡོད་པའི་ད་ལྟའི་སྐབས་སུ་བབ་པ་ལ་ཅིག་གི་རྒྱུ་ནོར་རེད། ད་ག་ནང་བཞིན་ཅིག་གི་གཞན་ང་ཚོ་ཟློས་གར་གྱི་འཁྲབ་ཆས་རེད། འདི་གའི་ཚང་མ་ཕ་གིར་ཕུལ་བའི་གི་རྗེས་ལ་ཁོང་ཚོ་ཚང་མས་འདུག་སེ་ང་ཚོར་འདུག་སེ་བསྔགས་བརྗོད་དང་སྦྲགས་ཚང་མར་འདུག་སེ་ཐུགས་རྗེ་ཆེ་ཞུས་སོང་། དེ་ནས་ད་ལྟ་དེ་མཇུག་བསྡོམས་དེ་ལ་ད་རིང་འདིར་ཕེབས་པའི་གི་ང་རང་ཚོ་ད་ལྟ་དེ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ད་ལྟ་འདས་པའི་གི་ལོ་གཉིས་ནང་ལ་ཨ་ནི་རྣམ་པ་ཚོ་གི་ངོས་ནས་དེ་ལྟ་ང་ཚོ་ས་གནས་དབུས་གཙང་ཆོལ་ཁའི་སྐབས་སོ་སོའི་རྒྱུན་ལས་ལ་འགན་ཅིག་གི་མཐུན་འགྱུར་རེད། ཨ་ནི་རོགས་རམ་རེད། ང་རང་ཚོ་ཕྱོགས་ནས་ཅིག་གི་ད་ཅིག་གི་ཞལ་འདེབས་ཞུ་ཡ་རེད། ཅིག་གི་ད་ལྟ་སྒེར་གང་ཟག་མང་པོ་ཅིག་ལ་འདུག་སེ་སུན་པོ་འདྲ་ཅིག་བཟོས་བཞག་ཡོད། ཨ་ནི་ཅིག་སུན་པོ་གལ་སྲིད་ཆགས་འདུག་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་དེ་སུན་པོ་བཟོ་དགོས་ཡ་དེ་ང་ཚོ་ས་གནས་དབུས་གཙང་ཆོལ་ཁའི་གི་ང་ཚོ་ཅིག་གི་དཔལ་འབྱོར་ལ་བལྟས་བྱས་བྱས་འདུག་སེ་ད་ལྟ་མང་པོ་ཅིག་འདུག་སེ་རེ་བ་དང་འབོད་སྐུལ་ཞུས་བཞག་ཡོད། འདི་ནས་ད་ལྟ་མཛད་གཙོ་རྣམ་པ་རེད། དམིགས་བསལ་ད་ལྟ་ང་ཚོ་བོད་རིགས་མི་མང་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་རེད། ག་དུས་ཡིན་ནའི་གི་ད་ལྟ་ང་ཚོ་ཅིག་ད་ལྟའི་གི་ད་ལྟ་ང་ཚོ་ད་ལྟ་ཆོལ་ཁ་གསུམ་རེད། ཅིག་གི་གཟིགས་སྐྱོང་དེ་དངོས་གནས་ཅིག་གི་སྔར་རྒྱུན་ནང་བཞིན་ཅིག་གི་གནང་སོང་། དེ་ལ་དེ་ང་ཚོ་ས་གནས་དབུས་གཙང་ཆོལ་ཁའི་སྐབས་11་གི་ངོས་ནས་རྣམ་པ་ཚོ་རྣམ་པ་ལ་ཚང་མ་ལ་འདུག་སེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཅིག་གི་ང་ཚོ་རི་ཀོན་དགོན་པའི་གི་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་ སྐྱབས་གནས་དགེ་འདུན་པ་རེད། ཅིག་ང་ཚོས་ག་དུས་རེ་བ་དང་འབོད་སྐུལ་ཞུས་ཡོད་ནའི་ཅིག་དུས་རྣམ་པ་ཀུན་ཏུ་ལགས་སོ་དུ་ཞུ་གི་འདུག་དེ་ལ་ད་ལྟའི་སྐབས་11གི་ངོས་ནས་ཨ་ནི་ཚང་མ་ལ་འདུག་སེ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ད་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་རྣམ་པ་ཚོ་ཚང་མ་སྤྲོ་པོ་ཅན་ཞུ་རོགས་བྱེད་ཞུ་ཡ་ཡིན། ད་ངས་དེ་ཀློག་དུས་ག་ནས་ཏེས་ད་ནམ་རྒྱུན་ང་བོད་ཡིག་འདི་ག་ཡག་པོ་མི་འདུག་ག་ནས་ཏེས་ཁག་པོ་རུ་ཞིག་འདུག་རེད་བ། ད་ཡིན་ནའི་ཁོ་ཅིག་གི་ག་ལོ་རེད། ལོ་གཅིག་ལ་ཐེངས་མ་གཅིག་གཅིག་གཅིག་སུ་ཀློག་ཡ་ཡིན་དུས་ག་ནས་ནམ་རྒྱུན་སོ་སོའི་གི་ཅིག་གི་ད་ནང་གི་ལས་ཀ་རེད། ད་ག་ནང་བཞིན་ཅིག་གི་ཕ་གིའི་བཟོ་གྲྭའི་ནང་རེད། ཅིག་གི་དུས་ཚོད་དཀོན་པོ་ཡོད་དུས་ག་ནས་འདི་ག་ཡོང་མི་འདུག་རེད་བ། ད་འདི་རྣམ་པ་ཚོ་ཅིག་གི་ཡག་པོ་ཏེས་བྱུང་ཡོད་པའི་ངའི་རེ་བ་ཡོད། རྣམ་པ་ལྷན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། དེ་ནས་ད་རིང་འདི་དམིགས་བསལ་གྱི་ད་ལྟ་ང་ཚོའི་སྐུ་མགྲོན་ལ་ཕེབས་པ་གི་ད་ལྟ་རྒྱ་གར་ནས་གོང་གསལ་ད་ལྟ་སྤྱི་ཟུར་སྐབས་12ཀྱི་དང་13གྱི་ད་ལྟ་ཨ་ནི་སྤྱི་ཟུར་རེད་ཤག་ད་ག་ནང་བཞིན་ཨ་ནི་ང་ཚོའི་གི་ད་ལྟ་དམག་དཔོན་གྱི་རེད་ཤག་ཨ་ནི་ངས་ས་ལམ་ཞུས་པའི་ཐོག་ནས་ད་རིང་འདིར་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་དེ་ད་རིང་སྤྲོ་པོ་ཡོང་བ་ཞུ།